ད་འུ་པ་ཡ་བཏགས་དཔྱ་གི་གུ་དཔྱི་ད་དཔྱིད། ད་འུ་པ་ཡ་བཏགས་དཔྱ་གི་གུ་དཔྱི་ད་དཔྱིད། ཀ། ཀ། ད་འུ་བ་ཡ་བཏགས་དབྱ་ར་དབྱར། ད་འུ་བ་ཡ་བཏགས་དབྱ་ར་དབྱར། ཁ། ཁ། དབྱར་ཁ། དབྱར་ཁ། བ་འུ་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། བ་འུ་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཨོ་དགོངས་དག་དགོངས་དག་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ། ཀ། ད་འུ་ག་ཞབས་ཀྱུ་དགུ་ན་དགུན། ད་འུ་ག་ཞབས་ཀྱུ་དགུ་ན་དགུན། ཁ། ཁ། དགུན་ཁ། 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 ན་མ་ནམ། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། བ་འུ་ཞ་གི་གུ་བཞི། བ་འུ་ཞ་གི་གུ་བཞི། ན་མ་ནམ། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། བ་འུ་ཞ་གི་གུ་བཞི། བ་འུ་ཞ་གི་གུ་བཞི། ཨོ་ཡ། ད་དེ་དཔྱིད་ཀ་ལབ་ན་ག་རེ། Spring. Spring བྱས། དབྱར་ཁ་ལབ་ན། Summer. Summer. Summer རེད། སྟོན་ཁ་ལབ་ན། Fall. དགུན་ཁ་ལབ་ན། Winter. ནམ་དུས་བཞི་ལབ་ན། ནམ། Four seasons. ནམ་དུས་ལབ་ན་ག་རེ། Four seasons. ནམ་དུས་ལབ་ན། ཡ། ནམ་དུས་ལབ་ན་སི་ཛན་རེད། ཨ་ནི་བཞི་ལབ་ན། Four. Okay, good. དཔྱིད་ཀ། དཔྱིད་ཀ། དབྱར་ཁ། དབྱར་ཁ། སྟོན་ཁ། དབྱར་ཁ། སྟོན་ཁ། དགུན་ཁ། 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 ནམ་དུས་བཞི། ནམ་དུས་བཞི། ཁྱོད་ཚོ་འདི་གི་གཞས་འདི་འདྲ་འདྲ་བོ་ཞིག་གོ་མྱོང་ཡོད། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ་རོ། ད་དུ་མོ་དེ་རིང་ང་ཚོ་དེ་ཡག་པོ་བྱས་ནས་མར་ཀློག་སྟངས་བྱུང་། ཨ་ནི་འདི་གཞས་དེ་མཉམ་དུ་བཏང་ནས་ཨ་ནི་སོ་སོ་མཉམ་དུ་འདོན་དགོས། ཧ་གོ་སོང་། ཧ་གོ་སོང་། ཡ། དེ་མེ་ཏོག་ལབ་ན། ཡ། ད་འུ་པ་ཡ་བཏགས་དཔྱ་གི་གུ་དཔྱི་ད་དཔྱིད། ད་འུ་པ་ཡ་བཏགས་དཔྱ་གི་གུ་དཔྱི་ད་དཔྱིད། ཀ། ཀ། མ་འགྲེང་བུ་མེ། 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 ཏ་ན་རོ་ཏོ་ཀ་ཏོག། ཏ་ན་རོ་ཏོ་ཀ་ཏོག། ཤ་ར་ཤར། ཤ་ར་ཤར། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ཀ་ཏོག། ཏ་ན་རོ་ཏོ་ཀ་ཏོག། ས་པ་བཏགས་སྤ་ང་སྤང་། ས་པ་བཏགས་སྤ་ང་སྤང་། ལ། ལ། ཤ་ར་ཤར། ཤ་ར་ཤར། མེ་ཏོག་སྤང་ལ་ཤར། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ཀ་སྐྱིད། སྐྱིད་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། སྐྱིད་ཤོས་རེད། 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 ད་འུ་བ་ཡ་བཏགས་དབྱ། ད་འུ་བ་ཡ་བཏགས་དབྱ། མར་མར། ད་འུ་དཔྱིད་ཀ། དཔྱིད་ཀ། དུ་སེན་ལོ་ཡ་ད་དཔྱིད་ཀ། དཔྱིད་ཀ། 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 དཔྱིད་ཀ་བྱས། མེ་ཏོག་ཤར། མེ་ཏོག་ཤར། མེ་ཏོག། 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 ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ད་དེ་རེད་མ། ད་དེ་རེད་མ། དེ་དེ་ཨ་གི་ལ། སུབ་ཡ་དེ་གོ་དོ་དེ་ངས་འདི་དོ། མེ་ཏོག། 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 སྤང་ལ་ཤར། སྤང་ལ་ཤར། ནི་སྐྱིད་ཤོས་རེད། སྐྱིད་ཤོས། སྐྱིད་ཤོས་རེད། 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 ད་གཅིག་པ་རེད་དེ། དབྱར་ཁ། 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 ཉི་མ་ཤར། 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 ཉི་མ། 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 ཚ་པོ་ཤར། ཚ་པོ་ཤར། ཆུའི་ནང་ལ། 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 འཛུལ། འཛུལ། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། སྟོན་ཁ། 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 ལོ་མ་ལྷུང་། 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 ལོ་མ་ས་ལ་ལྷུང་། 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 སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ། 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 གངས་བབས། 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 ང་ཚོ། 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 གངས་རྩེད་རྩེ། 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 སྐྱིད་ཤོས་རེད། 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 རྒན་ལགས་ལ་ད་ལྟ་འདི་ནང་གསལ་བཤད་བྱེད་ཡ་ག་ཅི་ཡོད། ད་ག་རེ་ལབ་ན་གངས་བབས་ལབ་ན་ཨ་ནི་མི་མང་པོ་ཅིག་འདི་ལ་ཡ་ག་རེ་ལབ་འདུག་ལབ་ན་བཙན་བྱོལ་ནང་སྐད་ཆ་བཤད་སྟངས་ལབ་ན་དེ་འདྲ་ལབ་གི་རེད། ཧ་གོ་སོང་། It's like ག་རེ་ sarcastically ཧ་གོ་སོང་། འདི་ཆ་ལུས་ཆ་ལས་རྒྱག་ཡ་འགྲོ་སྐད་ཆ་རེད། ཧ་གོ་སོང་། Actually literally སྔས་མ་ག་རེ་ལབ་ལ་ང་ཚོ་ཁ་བ་བབས་ལབ་ར། ད་དེང་སང་གངས་བབས་ལབ་མཁན་མང་པོ་ཡོད་རེད། ཧ་གོ་སོང་། ཡིན་ནའི་རྒན་ལགས་ཀྱིས་འདི་ནོར་འཁྲུལ་ཆེན་པོ་ཞིག་མཐོང་གི་མེད། ང་ཚོའི་དགུན་ཁ་ལ་ཁ་བ་གངས་བབས་ལབ་ཡོད་རེད་བ། ག་ཅི་ལབ་ན་འདི་ང་ཚོ་སྐད་ཡིག་ཟེར་ཡ་འདི་རྟོགས་ལྡན་འཇིགས་མེད་དུ་གནས་པའི་ཨ་ནི་དེ་འདྲ་ཞིག་མ་རེད། འདི་མི་རབས་དང་དུས་རབས་དང་དེ་འདྲ་ལ་བསྟུན་ནས་ཨ་ནི་ཐ་སྙད་བཀོལ་སྤྱོད་བྱེད་སྟངས་དང་། ཨ་ནི་ཐ་སྙད་བཀོལ་སྤྱོད་བྱེད་སྟངས་དང་མི་གི་འཚོ་བའི་གི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་སྐད་ཡིག་གི་ཚིག་དེ་ཚོ་མཚམས་མཚམས་གོ་བ་ཡིན་ན་འདྲ། ཨ་ནི་དོན་དག་ཡིན་ན་འདྲ། ག་རེ་ཡིན་ན་འགྱུར་བ་འགྲོ་གི་རེད། ཧ་གོ་སོང་། འགྱུར་བ་འགྲོ་བ་ཡིན་དུས་ཨ་ནི་འདི་གངས་བབས་ལ་ད་ལྟ་ང་ཚོ་བེད་སྤྱོད་གཏང་དགོས་པ་རེད། ཨ་ནི་འདི་སྐྱོན་ཆེན་པོ་མ་རེད། ཧ་གོ་སོང་། ཨ་ནི་མི་ཁ་ཤས་ཁྱོད་རང་ཚོ་གངས་བབས་ལབ་ནས་ sarcastically this is exile ཨ་ནི་ speaking འདྲ་བོ་ལབ་ན་ཧ་གོ་སོང་། Exile language འདྲ་བོ་ལབ་གི་འདུག་ཧ་གོ་སོང་། Tibetan language ཧ་གོ་སོང་། It's not an exile Tibetan language. ཨ་ནི་མི་རབས་ནས་མི་རབས་ང་ཚོ་ generation ཁ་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 སླེབས་དུས་ང་ཚོ་སྐད་དེ་ཡང་འགྱུར་བ་འགྲོ་གི་རེད། ཧ་གོ་སོང་། བྱས་ཙང་གངས་བབས་ལབ་ན་སྐྱོན་ཆེན་པོ་མ་རེད། ཧ་གོ་སོང་། ཧ་གོ་སོང་། འདི་ནང་ལ་གངས་བབས་ལ་ག་ལ་གསལ་བཤད་ཅིག་མ་བྱས་ན་ཡང་མི་མང་པོ་ཅིག་འདི་ལ་སྐད་ཆ་ལྟ་སྟངས་དེ་སྙིང་རྗེ་པོ་ཡོད་མ་རེད། སྔས་མ་གི་ཡི་གེ་མང་པོ་དང་ང་ཚོ་སྐད་ཆ་མི་རྒན་པ་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན་ཁ་བ་བབས་ལབ་ནས་ལབ་ཀྱི་འདུག་ར། གངས་བབས་ལབ་ཀྱི་མ་རེད། བསྟན་འཛིན་ཆོས་ཉིད་ཉོབ་ཡིན་ས་རེད་པས་དེ་ཚོ། ཡ་ཡ། ད་ང་ཚོ་འདི་མགོ་ནས་བཅིངས་ད་དེ་ནས་རྒན་ལགས་ཀྱིས་འདི་གཞས་དེ་བཏང་དགོས་རྗེས་ལ་ཧ་གོ་སོང་། ཨ་ནི་ང་ཚོ་མཉམ་དུ་ཅིག་ལྟ་མ་རེད་པས། ཡ་ཡ། དཔྱིད་ཀ། དཔྱིད་ཀ། དབྱར་ཁ། དབྱར་ཁ། སྟོན་ཁ། སྟོན་ཁ། དགུན་ཁ། དགུན་ཁ། ནམ་དུས་བཞི། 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 དཔྱིད་ཀ། དཔྱིད་ཀ། མེ་ཏོག་མེ་ཏོག་ཤར། ཤར། མེ་ཏོག་མེ་ཏོག་སྤང་ལ། སྤང་ལ། ཤར། ཤར། སྐྱིད་ཤོས་རེད། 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 དབྱར་ཁ། དབྱར་ཁ། ཉི་མ་ཤར་ལབ་ན་ sunrise ལབ་ར། མེ་ཏོག་ཤར་ལབ་དེ་ག་ས་ blooming the flower, right? ཧ་གོ་སོང་། Flower. འདི་ནི་ actually this in Tibetan ང་ཚོ་བོད་སྐད་ནང་ལ་ཤར་ཤར་ལབ་འདུག་ཡིན་ནའི་ལས་འདི་གི་དོན་དག་དེ་ཁ་ཁ་ར་ཧ་གོ་སོང་། Different. Because མེ་ཏོག་ཤར་ལབ་དུས་སྐབས་སུ་ blooming of ག་རེ། Flower. ཨ་ནི་ཉི་མར་ཤར་ལབ་དུས་སྐབས་སུ་ཨ་ནི་ rise of sun, right? ཧ་གོ་སོང་། Sunrise, sunrise དེ་ལ་གོ། ཨ་ནི་ཉི་མ་ཚ་པོ་ཤར་ལབ་དུས་སྐབས་སུ་དེ་ཉི་མ་ལབ་དུས་སྐབས་སུ་ང་ཚོ་ sun རེད་བ། ཨ་ནི་ཚ་པོ་ལབ་དུས་སྐབས་སུ་ hot. ཧ་གོ་སོང་། ཤར་ལབ་ན་ག་རེ། Rise. ཧ་གོ་སོང་། Rise. Okay. དེ་ནས་ང་ཚོ་ག་རེ་ཆུའི་ནང་ལ་འཛུལ། We jump into water. ཧ་གོ་སོང་། ང་ཚོ་འདི་ཚ་བ་ཆེན་པོ་རེད་ཟེར་ན་ཨ་ནི་ང་ཚོ་ swim བྱེད་ཀྱི་རེད་བ། རེད་བ། ཆུ་བརྒལ་གྱི་ར། རེད་བ། ཨ་ནི་དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་ང་ཚོ་ཆུ་བརྒལ་གྱི་རེད་པས། བརྒལ་གྱི་མ་རེད། ཆུ་བརྒལ་གྱི་མ་རེད། དེ་ཚོ་གནམ་གཤིས་ཚ་བ་ཡོད། གནམ་གཤིས་ཚ་བ་ཡོད་དུས་ཆུ་ནང་འཛུལ་འགྲོ་ར། རེད་བ། དེ་རེད། སྟོན་ཁ་ལབ་ན་སྟོན་ཁ་རེད་ན་སྟོན་ཁ་ལབ་ན་ག་རེ། སྟོན་ཁ། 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 ལོ་མ་ལྷུང་། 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 ལོ་མ་ means ལོ་མ་ལབ་ན་ག་རེ། Leaf. Leaves. Leaf. ལྷུང་ལབ་དུས་སྐབས་སུ་ fall ར། ཧ་གོ་སོང་། Fall. ཧ་གོ་སོང་། ག་ལབ་སོང་། Fall. ལྷུང་ལབ་ན་ fall. ལོ་མ་ས་ལ་ལྷུང་ལབ་ན། The leaf fall on the ground. ཧ་གོ་སོང་། ས་ལ། ས་ལ། On the ground. So ཅི་སྐྱོ་ཤོས་རེད། སྐྱོ་ཤོས་རེད། Okay. དགུན་ཁ། དགུན་ཁ། Okay, read after me. Okay. དགུན་ཁ། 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 གངས་བབས། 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 ང་ཚོ། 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 གངས་རྩེད་རྩེ། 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 ག་ང་གངས། ག་ང་ས་གངས། ག་ང་ས་གངས། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། གངས་རྩེད་རྩེ། གངས་རྩེད་རྩེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ད་བསྟན་འཛིན་བརྩོན་འགྲུས་དང་བསྟན་འཛིན་དགེ་ལེགས་གཉིས་ཁྱོད་རང་གཉིས་མིའུཊ་བྱས་ནས་ག་རེ་བྱས་ཡིན་ད། I forgot. དགེ་ལེགས་ཁྱོད་གོ་མི་འདུག་སྐད་ཆ་ཉན་མ་ར་ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། སྐྱིད་ཤོས་རེད། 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 འོ་ཡ། ད་ང་ཚོ་དེ་ཁྱོད་རང་ཚོ་དེ་ཡ་དང་པོ་གི་བི་ཌིའོ་མེད་པའི་དེ་གཞས་ཅིག་ཉན་ཡ་ལོ། ལགས་སོ། ནམ་དུས་ཤི། ཁྱོད་རང་ཚོ་འདི་ཡི་གེ་དེ་ལ་ལྟ་ནས་ཨ་ནི་འདི་ཡག་པོ་ཉན་ཡ། རྗེས་ལ་དགེ་ལགས་ཀྱིས་འདི་ལྟད་མོ་དེ་སྟོན་གོ། ཧ་གོ་སོང་། ཡ་ཡ། སྐད་གོ་དེ་དེ་སྐད་གོ་ད། སྐད་གོ་ཡི་འདུག་སྐད་ཡག་པོ་གོ་མི་འདུག་ར་བ། ཡག་པོ་གོ་ཡི་འདུག། ཡང་ཨམ་ཅོག་ཡག་པོ་གོ་མི་འདུག་ད། ཡང་ཨམ་ཅོག་ཡག་པོ་གོ་མི་འདུག་ལི་ཤ་ཞིག་འདུག། རྒན་ལགས། རྒན་ལགས། Hello, རྒན་ལགས། Hello. རྒན་ལགས། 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 Headphones. You can't hear us. རྒན་ལགས་ང་ཚོ་ཡག་པོ་ཨམ་ཅོག་གོ་གི་མི་འདུག་ད། ཁྱོད་ཚོ་ཡག་པོ་གོ་མ་སོང་། ནོ་ཁ་རག་འགྲོ་འཇུག་གི་འདུག་ཨོ་ཡ་དེ་ནས་རྒན་ལགས་ཀྱིས་འདི་མགོ་ནས་ཅིག་བསྟན་འོ་ཧ་གོ་སོང་། ཡ་ཡ། ང་ཚོ་སྐད་གོ་སོང་བས། ང་ཏིས་ཏིས་གོ་ཡི་འདུག་ར། And then glitch བྱས་འདུག and then ཏིས་ཏིས་གོ་ནས་གོ་ཡི་འདུག་རྒན་ལགས་སི་ཀི་རིན་མཐོང་གི་འདུག་ཨ་ཁྱོད་ཚོས། མཐོང་གི་འདུག་ད། ད་སྐད་གོ་གི་འདུག Can you hear me right now? སྐད་གོ་གི་མི་འདུག་གོ་གི་མི་འདུག་རྒན་ལགས། ད་ལྟ་སླེབས་མ་སོང་། ད་ལྟ་སླེབས་མ་སོང་། གོ་གི་མི་འདུག་གོ་གི་མི་འདུག་རྒན་ལགས་ང་ཚོ་གོ་གི་མི་འདུག་ ཨ་ཡ། ད་གོ་མི་འདུག་ན་རྒན་ལགས་གེམ་འདུག་ཡ་ད་ཁྱོད་རང་ཚོ་འདི་གཅིག་ཀློག་ཨ། འདི་དང་པོ་འདི་ཡག་པོ་ཞིག་སྦྱངས་ཤོག་ཧ་གོ་སོང་། ཡ་ཡ་རྒན་ལགས། ཚང་མ་སྦྱང་དགོས་ར་རྒན་ལགས། ན་དང་པོ་འདི་རེད་དེ་རྒན་ལགས་འདི་ལབ་འདུག་ཁྱོད་རང་ཚོ་འདི་ལྟ་ལོ། འདི་གཞས་འདི། ང་ཚོ་འདི་འདུག་སེ་ནས་སྦྱང་རེད། དང་པོ་འདུག་སེ་ནས་སྦྱང་ར། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་ཤིག་ནམ་དུས་ཤིག་དེ་ནས་འདི་རེད། The first one. དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས། What? ནམ་དུས་ཤིག་དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཡོད། ད་དེ་ནེག་སི་དེ་ལ་ཚར། ཨ་ནི་འདི་དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། དེ་ནས་ཡང་འདི་མགོ་ནས་ལ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨེ་སྟེ་རྒན་ལགས་འདི། ཁྱོད་རང་ཚོ་འདི་གཞས་དང་མཉམ་དུ་ཁྱོད་རང་ཚོ་འདི་ཀློག་ཨ། ཧ་གོ་སོང་། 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 I got idea. So. ད་སྐད་གསལ་པོ་འདུག་དེ་སྐད་གོ་སོང་། སྐད་ཡག་པོ་གོ་འདུག་ད་ལྟ་སླེབས་མ་སོང་། མི་འདུག་ Can you hear me right now? རྒན་ལགས་ཨམ་ཅོག་གོ་གི་འདུག but ང་ཚོ་གཞས་དེ་ཨམ་ཅོག་གོ་གི་མི་འདུག་ཨམ་ཅོག་གོ་གི་མི་འདུག་སྐད་ཚ་བོ་མེད་ས་རེད། སྐད་མི་འདུག་པ་རྒན་ལགས་ང་ཚོ་སྐད་གོ་གི་མི་འདུག་ང་ཏོག་ཙམ་སྐད་གོ་གི་འདུག་ནམ་དུས་ཤིག་ནམ་དུས་ཤིག་དགུན་ཁ་ལོ་མ་བབས། ལོ་མ་ས་བབས། ཅི་ཤེས་རེད་ཅི་ཤེས་རེད། སྐད་ཡག་པོ་གོ་སོང་ཡ། ང་སྐད་ཨམ་ཅོག་གོ་མ་སོང་། འདི་ཁྱོད་རང་ཚོ་འདི་ནང་བླུགས་ཧ་གོ་སོང་། འདི་དེ་ལ་འདི་ཊིམ་ནང་ལ་བླུགས་ཧ་གོ་སོང་། དེ་ནི་ཁྱོད་རང་ཚོ་ཉན་ཨ་གོ་སོང་། ཧ་གོ་སོང་། རྒན་ལགས། རྒན་ལགས། ང་ཏོག་ཙམ་གཅིག་པོ་སྐད་གོ་སོང་། སྐད་ཆུང་ཆུང་རེད་ཤག་ཨ་ལེ། ངས་འདུག་སེ་ལྟ་དུས་བསྟན་འཛིན་ཟླ་ཟེར་ལགས་ཀྱིས་དེ་གཞས་དེ་བཏང་ཤེས་ཀྱི་ཡོད་ས་རེད་པས། སྔོན་མ་ནས་བཏང་གི་ཡོད། ད་གཅིག་བཏང་ཞིག་དེ་རིང་། དཔྱིད་ཀ་དབྱར་ཁ་སྟོན་ཁ་ན། ང་མང་པོ་བརྗེད་ཤག་ཡ་ང་ཚོ་ངའི་རྒན་ལགས་དེ་མིའུ་ཟིག་སླེབས་འོ་ལོ། རྒན་ལགས་མིའུ་ཟིག་སླེབས་ཨ་ནི་མཉམ་དུ་བཏང་དང་འགྲིག་གོ། དེ་གཞན་པ་དེ་ཚོ་སྦྱང་ཡག་པོ་བྱས་ནས་སྦྱོང་ཤོག་ཧ་གོ་སོང་། དེ་མཉམ་དུ་ཧ་གོ་སོང་། དེ་ཡག་པོ་བྱས་ཀློག་ཤོག་ཀློག་ཤེས་མི་འདུག་ལ། ལ། རྒན་ལགས། At 1 o'clock, I have to leave the meeting because I have to go to the movie theater. Huh? It's not my problem, I think. དེ་དེ་རྒན་ལགས་ཆུ་ཚོད་ག་ཚོད་རེད། དེ། ཁྱོད་རང་ད་ལྟ་དེ་ཆུ་ཚོད་ག་དུས་འགྲོ་དགོས་ཡོད། I have to get to the park at 1:30. 1:30 ད་ལྟ་ག་ཚོད་རེད་ཆུ་ཚོད། ངའི་ཁ་ཅིག 12:58. ཨ་ཏང་ཏའོ་10ལ་ཡིན་འདུག 10. 12:58. Okay, so དེ་ནས་ག་རེ་བྱ། ད་ཁྱོད་རང་ཐོན་འགྲོ་ཡིན་པས། You wanna leave, right? Yeah, I need to get ready. Okay. Yeah, yeah. Bye. Yeah, yeah. Bye. ཡ་ཡ་ད་ཟེར་ལ་ཡིན་ད་དེ་རྒན་ལགས་དེ་མིའུ་ཟིག་སླེབས་ཡ། དཔྱིད་ཀ་ཡ། དཔྱིད་ནམ་དུས་ཤིག་དགུན་ཁ། དེ་དེ་དེ་ཟེར། ཀ་ཡ་ཀ་སྟོན་ཁ་དགུན་དུས་ཤིག་ནམ་དུས་ཤིག་དགུན་ཁ་ཡོང་བབ། ང་ཚོ་གང་ཚེ་ཚེ། སྐྱིད་ཤོས་རེད་སྐྱིད་ཤོས་རེད། དགུན་ཁ་དཔྱིད་ཀ་དབྱར་ཁ་ ཀ་ཡ་ཀ་སྟོན་ཁ་ནམ་དུས་ཤིག་ནམ་དུས་ཤིག་དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད་སྐྱིད་ཤོས་རེད། དཔྱིད་ཀ་དབྱར་ཁ་སྟོན་ཁ་ན། སྟོན་ཁ་ནམ་དུས་ཤིག་ནམ་དུས་ཤིག་ཉོ་ཤ། ཉི་མ་ཚ་པོ་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ། དབྱར་ཁ་སྟོན་ཁ་དགུན་དུས་བཞི། གནམ་དུས་བཞི། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། འོ་ད་དེར་ད་ཁྱོད་རང་ཚོ་གླུ་ཤེས་སོང་ཡ། འདི་གླུ་ཤེས་སོང་། གླུ་ཤེས་སོང་། གླུ་ཤེས་མ་སོང་ཡ། ཡ་ད་དེ། ཡ་ད་བསྟན་འཛིན་ཡིན་འགྲོ་ལ་ཅིག་ཀློག་ད་དེ། ཨ་ཡ། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། གནམ་དུས་བཞི། གནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱིད་ཤོས་རེད། སྐྱོ་ཤོས་རེད། སྐྱོ་ཤོས་ས་ག་འདུག་སྐྱོ་ཤོས་རེད། ཁ་ཁ་བ་བབས། ང་ཚོ། གངས་བབས། གངས་བབས། གངས། གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡག་པོ་འདུག་ག། ད་སུས་ཀློག་གི། བསྟན་འཛིན་ནོར་སྒྲོན་ལགས་ཡིན་པས། བསྟན་འཛིན་ཆོས། ནོར་སྒྲོན་ལགས་ཀློག་དང་། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། གནམ་དུས་བཞི། གནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ། Good job. ད་next རྗེས་ལ་དེ་རྗེས་ལ་སུས་ཀློག་གི། ཟླ་ཟེར་ལགས་ཡིན་པས། ཟླ་ཟེར། ང་ཡག་པོ་ཤེས་ཀྱི་མེད་ད། ཨ་ནི་བསྟན་འཛིན་ཆོས་སྐྱིད་ཀློག་དང་། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། གནམ་དུས་བཞི། གནམ་དུས་བཞི། Good. དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་སྤང་། སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། Good. སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱིད་ཤོས་རེད། སྐྱོ་ཤོས། སྐྱོ་ཤོས། ས་པ་ཏོ་ཀ་ཏོ་ཀ། སྐྱོ་ཤོས་རེད། Good. དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། Good, good. དཔེ་ཡག་པོ། ད་སུས་ཀློག་གི། ཡ་ད་ཡིན། ད་སུ་ཡིན་པ། བསྟན་འཛིན་ཆོས་ཉིད་ལགས་ཡིན་པས། རབ་འབྱམས། དགེ་ལེགས་ལགས་ཡིན་པས། སུ་ཡིན། སུས་ཀློག། ང་བྱེད་དགོ། ཨོ་ད་ཡིན་ད། ཡ་དགེ་ལེགས་ལགས། དཔྱིད་ཀ་དབྱར་ཁ་སྟོན་ཁ་ལ། གནམ་དུས་བཞི། གནམ་དུས་བཞི། དཔྱིད་ཀ། དཔྱིད་ཀ་དབྱར་ཁ། དཔྱིད་ཀ། ང་འདི་བཤད་བཙོང་གོ་ཤོག་མ་རེད། ཁ་སང་ཁ་སང་ང་འདི་ང་དེ་འདྲའི་བཙོང་ལོ་དེ་རེད། ང་ཡང་གོ། Okay, ད་ཁྱོད་ཚོ་དེ་read after me. ངའི་རྗེས་ལ་ཀློག་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་། དེ་ང་ཚོ་strawberry.